མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་རྒྱལ་སྤྱི་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་རེད། ང་རང་བདེ་པོ་བདེ་རྐྱང་ཡིན་རེད་བ། ད་ད་རིང་གི་གནས་ཚུལ་དེ་ག་རེ་ག་ཡིན་ཟེར་ན་རེད་བ། ད་ནི་རྒྱ་གར་གྱི་ད་གཞས་པ་སྐད་གྲགས་ཆེན་པོ་ཅིག་རེད་བ། ད་ལྟ་ཁོ་བསྡད་ས་དེ་ཕལ་ཆེར་ཨ་སམ་ཕྱོགས་ནས་ཆགས་ཀྱི་ཡོད་ས་རེད། གོ་ཝ་ཊི་ཕྱོགས་ནས། ཁ་སང་ཁོ་རང་སིང་ག་པུར་ལ་འགྲོ་དང་། སིང་ག་པུར་འགྲོ་བྱས་ནས་ནི་དཔེ་ཆུ་ནང་ལ་ཕལ་ཆེར་ཉ་འདྲ་བོ་ལྟ་ག་འགྲོ་ཡིན་ན་ཅིག་འགྲོ་ཡིན་ས་རེད། འདི་འདྲའི་མི་ཆགས་ནས་ད་ལྟ་ཁོ་མིང་ལ་ཛུ་པཱན་ལབ་དང་། ཛུ་པཱན་ཁོ་ད་འདས་གྲོངས་ཆགས་ཤག་པ། ཁོ་བ་ཅིག་དེ་ནང་ཡུ་ཊུབ་ལྟ་བསྡད་པ། མི་མང་དེ་འདྲའི་དགའ་མཁན་ཡག་པོ་འདུག་ཁོ་དངོས་གནས་ལུང་པ་དེ་ལ་ཕན་ཐོགས་པོ་ཡོད་ས་རེད་ཡ། ལུང་པ་དེ་ལའང་དངོས་གནས་ཀྱི་ཤ་ཞེན་ཡོད་རྒྱུ། ནི་ཁོ་གི་ད་ཕུང་པོ་དེ་ད་གནམ་གྲུ་ནས་འཁྱེར་སླེབས་འདུག་མི་འདི་ཚོ་ག་འདྲ་བྱེད་འདུག་ད་མི་ཡག་པོ་ལས་དེ་ཁོ་རང་ཤི་དུས་གོ་དུས་ཚང་མ་གི་འདི་བྱེད་འདུག་ཁོ་གི་གཞས་ཡག་པོ་དེ་བཏང་ཡ་ས་རེད། འདི་འདྲ་ལྟ་འདི་འདུག་ར། ད་ནི་རྒྱ་གར་གི་གཞས་ཁ་ཤས་ཧ་གོ་ར། ཡ་ཨ་ལི་ཡ་མ་ཨ་ལི་ཡ་ཨ་ལི་ལས་བརྗོད་གཞས་ད་འདི་གཞས་དེ་བཞག་མེད་ར། ཀོ་པི་རའིཊ་བྱེད་འདུག་ར། དེ་ཙང་ཁོ་གི་གཞས་འོ་འདི་བཏང་ཤག་ཀྲིག་ཤི་ནང་ལ་ཁོ་གི་གཞས་བཏང་ཤག་རྒྱ་གར་གཞས་མང་པོ་བཏང་ཤག་ར། མི་ལས་ད་དེ་འདྲ་རེད། ད་ཁོ་དངོས་གནས་ཀྱི་དེ་འདྲ་གི་ཤི་གི་རེད་ད་བསམ་གོ་མ་རེད། ད་ཁོ་ཕལ་ཆེར་ཁ་ཏིང་ཧར་ཊ་ཨེ་ཊེག་འདྲ་བོ་ཆགས་ཡིན་ཟེར། ཕལ་ཆེར་ཆུ་ནང་ད་ཉ་ལྟ་ཡ་དེ་འདྲ་འདུག་ཨ། ཡ་དེ་འདྲ་འདྲ་བོ་ཅིག་ད་ག་འགྲོ་ནི་ཆུ་ནང་ལ་ཁོ་ཧར་ཊ་ཨེ་ཊེག་ཆགས་འདུག་ཨ། དེ་ཡིན་ཙང་ནི་ཁོ་ཚོ་སྐྱོབ་ཐུབ་ཡོད་ས་མ་རེད། ད་སྨན་ཁང་ད་ཁོ་ཚོ་ལམ་སང་སྐད་གྲགས་ཆེན་པོ་འཁྱེར་རོགས། ད་སྨན་ཁང་ཚང་མ་ཁྱེར་ཚར་ཅེག་བྱེད་ཀྱི་འདུག་ནི་ཁོ་སྐྱོབ་ཐུབ་མི་འདུག་རོ། ཨ་ནི་ད་ལྟ་རྒྱ་གར་གྱི་ནིའུ་སི་ད་འདི་འདྲ་འདྲ་བོ་འགྲོ་བསྡད་ཤག་ཞུ་ཡིན་རོ། འོ་འདི་འདྲ་རེད། ད་མི་ལ་དེ་ད་མི་རྟག་པ་ཟེར་ན་འདི་རེད་བ། ད་གཅིག་གཅིག་བདེ་བའི་སྒང་ལ་ཚང་མ་འཆམ་པོ་བྱས་དང་། གཅིག་གཅིག་ལ་མ་རབས་སྤྱོད་པ་མ་རབས་དང་ད་འདི་འདྲ་མ་བྱེད་ནས་ནི་འཆམ་པོ་བྱས་དུས་ཚོད་དེ་སླེབས་དེ་རེད་ཞུ་ཡིན་ར། མི་ལ་དེ་ད་ག་དུས་འགྲོ་མ་འགྲོ་ད་མགོ་ཚོས་མི་འདུག་འོ་འདི་འདྲ་འདྲ་བོ་མཐོང་སོང་། ང་ད་རེས་ནིའུ་སི་ལྟ་བསྡད་པ། ནིའུ་སི་དེ་འདྲ་འདྲ་བོ་རེད་ཤག་ད་ང་རང་ཚོ་བོད་པ་གི་ད་ནིའུ་སི་མང་པོ་ར་ཅང་ཅིག་མང་པོ་ད་དེ་ཚོ་ག་ལ་ཀོན་ཊོ་ར་ཝར་སི་དེ་ང་ད་ཞེ་དྲག་བཟོས་མེད་ར་བ། ད་རེས་ང་རྒྱ་གར་གི་ནིའུ་སི་འདྲ་བོ་དང་། ད་རྒྱ་གར་གི་གཞས་དེ་ཚོ་དངོས་གནས་སྐད་ཡག་པོ་ཞེ་དྲག་འདུག་ཧ་ལས་ར་ཞིག་ཁོ་ག་ཅིག་ངས་གཞས་དེ་འདྲ་ལྟ་ཡིན་པ། ཁོ་གི་གཞས་དེ་འདྲ་བཞག་ན་ཡང་ཀོ་པི་རའིཊ་ཆགས་ཀྱི་འདུག་ཀོ་པི་རའིཊ་ཆགས་ན་ཆོག་མི་འདུག་ར། དེ་ཡིན་ཙང་ང་ཁོ་གི་གཞས་ལྟ་ར་ང་རང་ཅིག་ཆགས་སོང་དཀོན་མཆོག་གསུམ། ད་ཁོ་དེ་འདྲ་ཕལ་ཆེར་གོ་ཝ་ཊི་ལ་ག་ཚོད་གནམ་ཐང་ལ་ད་ཕུང་པོ་དེ་ཕར་འཁྱེར་འདུག་ཕུང་པོ་འཁྱེར་འདུག་གནམ་ཐང་ནས་ཁྱེར་བ། ཁོ་རང་གི་ད་ནང་བར་དུ་ལ་ཆུ་ཚོད་ག་ཚོད་ཙམ་6་སྐོར་ཟེར་ད། མི་མང་དེ་འདྲས་འདི་ཉི་མ་ད་མི་མང་ཚང་མ་ཁོ་ལ་ཡ་ཡི་བརྩེ་བ་འདུག་ད་མི་ལས་དེ་འདྲས་ད་ལུང་པ་དེ་ལ་ཡག་པོ་ཅིག་བྱས་ཚར་ན་ལྐོག་ཟ་ར་ཙུང་མ་བྱེད། ལུང་པ་དེ་ལ་དངོས་གནས་ཀྱི་ད་ཁོ་གི་ཡག་པོ་བྱས་ན་ནི་ཤི་དུས་གོ་དེ་ད་མི་མང་ག་འདྲ་སེམས་པ་སྐྱོ་བོ་དེ་ད་མི་དེ་འགྲོ་ན་ད་གྱོང་ཆེན་པོ་ཅིག་རག་དགོས་རོ། འདི་འདྲ་འདྲ་བོ་མཐོང་སོང་། ད་ཁོ་རང་ད་ཚེ་རྫོགས་ཙམ་བྱས་ཡོད་མ་རེད། འོ་འདི་འདྲ་འདྲ་བོ་རེད་ཤག་ཁོ་སྔོན་མ་བོ་ལི་ཝུཌ་ནང་བསྡད་ཡིན་ས། དེ་ནི་བོ་ལི་ཝུཌ་ནང་ཁོ་ཞེ་དྲག་བསྡད་ཡོད་ས་མ་རེད་ཡོ། ད་ལྟ་ཁོ་རང་གི་ཨ་སམ་གྱི་ཕྱོགས་ལ་ད་ཁོ་རང་གི་གཞས་མང་པོ་བཏང་གི་ཡོད་ས་ད། འོ་འདི་འདྲ་འདྲ་བོ་རེད་ཤག་ཁོ་མིང་ལ་ད་གྲོངས་ཡིན་ད་འདས་གྲོངས། ཚེ་ལས་གྲོངས་ཡིན་བྱས་ར་ཁོ་མིང་ཛུ་པཱན། ག་རེ་ཅིག་ལབ་འདུག་ར་བ། དངོས་གནས་གཞས་དེ་ཚོ་ད་ངས་གཞས་དེ་འདྲ་ཉན་པ། སྐད་དུ་ཧང་སང་ཡ་རེད་ཤག་ཧང་སང་ཡ། དེ་འདྲའི་སྐད་རག་ཡ་ཡོད་མ་རེད། ད་དེང་སང་དུས་ཚོད་ཡོད། ད་དེ་བེཌ་ནིའུ་སི་འདྲ་བོ་ཆགས་ཀྱི་འདུག་ར་བ། གང་ཡིན་ཟེར་ན་ང་ཚོ་ད་མི་ཡག་པོ་ལས་དེ་ག་དུས་ནས་བསྡད་པ་ཡིན་ན་ཕར་ཚུར་མི་དེ་ལ་ལུང་པ་དེ་ལ་ཕན་ཐོགས་འགྲོ་གི་རེད། འོ་འདི་འདྲ་འདྲ་བོ་རེད། ད་མི་མང་ཚང་མ་ནི་ད་སོབ་སོབ་བྱས་ནས་བཞུགས་བསྡད་ཡོད་ཚང་མ་ཡོད། ད་ཚང་མ་ལྷོད་ལྷོད་བྱས་ཏེ་འཆམ་པོ་བྱེད། ཚང་མ་གཅིག་གཅིག་ལ། ང་རང་ཚོ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད། འཆམ་པོ་བྱེད། སྐུ་མདུན་གྱིས་ག་དུས་ནས་གསུང་གི་འདུག་དེ་གཅིག་འཆམ་པོ་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། འོ་འདི་འདྲ་འདྲ་བོ་ཅིག་རེད། ཨ་ནི་ད་རིང་དམིགས་བསལ་ཅིག་ཞེ་དྲག་ཞེ་དྲག་ཡོད་རེད་བཟོ་ཡ་ཅིག་མི་འདུག་ད་འདི་སྒང་ལ་གཞས་འདི་སྒང་ལ་དེ་ན་ཁོ་གི་ད་སྙིང་རྗེ་ད་ལྟ་རྒྱ་གར་ལ་གནས་ཚུལ་འདི་འགྲོ་བསྡད་ཤག་ར། ཡུ་ཊུབ་པ་རྒྱ་གར་ཡུ་ཊུབ་པ་མང་པོ་ཡིས་ད་ཁོ་བརྙན་ཐུང་ཁོ་སྔོན་མ་གི་ད་བི་ཌིའོ་ཞིག་བཏང་རྒྱུ་འདྲ་བོ་དང་། དེ་འདྲ་མང་པོ་བླུགས་ཐུབ་ད། གང་ཡིན་ཟེར་ན་ད་ཁོ་རང་དངོས་གནས་ཀྱི་སྐད་ཧང་སང་ཡག་པོ་འདུག་སྐད་ཀྱི་འདི་ཡོད་ར། ཁོ་གི་སྐད་གདངས་འཐེན་བྱེད་རོགས་ཡ་ཚ་བོ་འཐེན་གྱི་འདུག་ད་མི་ལས་དེ་འདྲ་ད་ཡོད་དེ་ཁོ་དེ་ཞེ་དྲག་ཧ་གོ་མ་རེད། ད་མེད་ཚར་ན་ནི་མི་ཤེས་ནི་ད་འདི་ཧ་གོ་ཡ་ཅོ། འོ་འདི་འདྲ་འདྲ་བོ་རེད། ད་ཁོ་རང་ངོས་ནས་ད་གྲོངས་ངེས་གྲོངས་ཚར་རེད། ད་ཁོ་རང་ངོས་ནས་བདེ་བ་ཅན་གྱི་ཞིང་དུ་སྐྱེ་བ་ཤོག་ཟེར་སྨོན་ལམ་རྒྱག་ཡ་མ་རེད། ད་སྐྱེ་བ་ཕྱི་མ་ལ་ཡང་འདི་འདྲ་བོ་ཁོ་རང་ཡག་པོ་བྱས་ནས་མི་ལུས་ཡག་པོ་ཞིག་ཐོབ་དགོས་རོགས། འོ་འདི་འདྲ་རེད་ཤག་ད་རིང་གི་བེཌ་ནིའུ་སི་དེ་ད་རྒྱ་གར་ནང་ལ་ད་ལྟ་ཛུ་པཱན་ཁོ་འདས་གྲོངས་ཆགས་ཤག་ཞུ་ཡ་ཡིན། འོ་འདི་འདྲ་རེད་ད། ད་གནས་ཚུལ་ཚ་བོ་ཚ་བོ་ལབ་ན་ད་རིང་གི་གནས་ཚུལ་ཚ་བོ་ཚ་བོ་འདི་རེད་ཤག་རོ། གནས་ཚུལ་ཚ་བོ། འོ་འདི་འདྲ་རེད། ད་གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་མ་རེད། མི་མང་ཚང་མ་གིས་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རོགས། ཤེས་རབ་ཚེ་རིང་བརྙན་ཐུང་ལ་ ད་མཚམས་མཚམས་ཅིག་ཡག་ག་འགྲོ་གིན་ཡོད་རེད། ཅིག་སྡུག་ག་འགྲོ་གིན་ཡོད་རེད། ད་དེ་བི་ཝར་སི་ཁྱེད་རང་ཚོ་ལག་པ་རེད་བ། ད་དེ་ཁོང་ཚོ་ཞེ་དྲག་ཞེ་དྲག་ལག་པ་མེད་ཡ་བྱས་རེད་བ། ཨ་ནི་ངས་ག་རེ་ཞུ་ཡིན་ཟེར་ན། ད་མི་ཕར་ཕྱོགས་ལ་སོ་སོ་གི་ད་སྣང་བ་མ་འགྲོ་ན་མཆན་འདི་ཚོ་བྲིས་པ་ཡིན་ན་སྡུག་ཅག་འདྲ་མི་འདྲ་མ་བྲིས་ན་ཡག་པོ་ཡོད་བསམ་གི་འདུག་ར། ད་ངས་འདི་ལྟ་ཡིན་ན་ནང་ཚོ་ཀོ་ལེ་ག་དོན་དེ་ལས་གཞིས་ཆགས་ད་ལྟ་ཁོ་ག་ཅིག་ཁ་ས་ཟླ་བ་འབོར་མི་བརྩེ་བ་ཁོ་ད་རེས་སེམས་པ་སྐྱོ་འདུག་ཁྱེད་ཚོ་གི་ད་མཆན་འདྲ་མི་འདྲ་བྲིས་ཡོད་ཟེར་ཁ་ཤས་ཀྱི་ཡོད། དེ་ཡིན་ཙང་གཅིག་གཅིག་ལ་མཆན་འདྲ་མི་འདྲ་མ་བྲིས་ན་ད་ཡག་པོ་རེད་བསམ་གི་འདུག་ར། འོ་འདི་འདྲ་བོ་མཐོང་སོང་། ང་འདྲ་བོ་ཡིན་ན་མཆན་འདྲ་མི་འདྲ་བྲིས་ཀྱི་འདུག་དེ་ཡིན་ན་ངས་འདི་གང་ཉེས་རྡུང་དམིགས་བསལ་བཟོས་མེད། གང་ཡིན་ཟེར་ན། སྐྱག་པ་ལ་ལག་པ་འཆང་ན་དྲི་མ་ཁ་རོག་ལབ་ཡ་ཅིག་ཡོད། འོ་འདི་འདྲ་རེད་བསམ་གི་འདུག་ར། འོ་འདི་འདྲ་རེད། ང་ལ་མཆན་ད་བྲིས་མཁན་དང་སྡུག་རུ་དེ་ཚོ་དཔེ་མང་པོ་འདུག་ར། ད་འདི་ཚང་མ་ངས་པར་རྒྱག་ནས་སྟོན་ན་སྟོན་ཐུབ་གི་འདུག་ད་ཆུང་དང་ཧ་ཅང་འོ་ད་ཁོ་ཚོ་མཉམ་དུ་འཁྲུག་པ་རྒྱག་བསྡད་ན་སུ་ཡིན་སུ་མིན་ངོ་སྐོར་ཞིག་མེད་ར། འོ་འདི་འདྲ་འདྲ་བོ་ཅིག་རེད། ད་གཙོ་བོ་ད་སོ་འདི་བྱེད་ཡ་ད་ཏིས་ཏིས་ར། ད་ནི་ཁོང་ངའི་བརྙན་ཐུང་ལྟ་གི་ཡིན་ན་ར་ནི་མཆན་འདྲ་མི་འདྲ་ཞེ་དྲག་ཞིག་ལྟ་ཡ་མ་རེད། མཆན་ལབ་དུས་ར་ཡག་པོ་མེད་ན་ཕར་བསུབ་བྱས་ན་ཡག་ཤོས་རེད། བི་ལོག་བྱས་བཞག་འདི་ཆོས་ཡིན། མཆན་བྲིས་མི་རྒྱུ་དེ་བཟོས་དང་། དཔེར་ན་ཕར་ཕྱོགས་མི་དེ་གི་མཆན་སྡུག་ཅག་སྡུག་ཅག་བྲིས་མཁན་ཡིན་ན་ར་ནི་བ་མཆན་དེ་ག་མཉམ་དུ་ནི་བི་ལོག་བཟོས་དང་། བེད་ཁོ་ར་མེད་བཟོས་བཞག་ཅིག་ཡོད། མི་གཅིག་ཅེ་ནལ་ལ་མེད་པ་ཆགས་ན་ཁྱེད་གནོད་སྐྱེལ་མ་རོགས། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ཞུ་ཡ་ཡིན། མི་མང་ཚང་མ་ཨ་ནི་ད་ལྟ་བར་དུ་དངོས་གནས་ངའི་བརྙན་ཐུང་ཧ་ལས་པའི་ཚང་མ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། མང་ཆེ་གིས་ང་ག་བ་ཐོག་ནས་ཁྱེད་རང་བརྙན་ཐུང་ལྟ་གི་ཡོད་ལབ་མཁན་དཔེ་མང་པོ་འདུག་ར། ཁ་ཤས་ཀྱིས་ཡུ་ཊུབ། ཁ་ཤས་ཀྱིས་མོ་བེལ་ནས་ལྟ་གི་ཡོད། ཨའི་པེཌ་ནས་ལྟ་གི་ཡོད། ཊི་ཝི་ནས་ལྟ་གི་ཡོད། ད་གསུམ་གསུམ་བཞི་བཞི་ལྟ་གི་འདི་རེད་ལ། ད་དེ་འདྲ་གི་བརྩེ་བ་ཤུགས་ཆེན་པོ་སྤྲད་ཡོད་མ་རེད་ཡ། བརྩེ་བ་སྤྲད་ན་ད་བྱེད་ཡ་མ་རེད། འོ་འདི་འདྲ་རེད་ལན་ད། ཁྱེད་རང་ཚོ་ད་ཅི་ཅི་ང་ཀོན་ཊོ་ཝར་སི་ཡོད་རེད་ཤི་རེད་ཤི་ལིག་མ་རེད་ཡ། སོ་སོ་གི་ད་ལའིཕ་སི་ཊའིལ་ཁ་ཅིག་བརྙན་ཐུང་འདྲ་མི་འདྲ་འདི་འདྲ་བཟོས་ཡ་རེད་བ། འཆམ་འཆམ་འགྲོ་རྒྱུ། ནི་པར་ཊི་བཏང་རྒྱུ། འོ་འདི་འདྲ་བརྙན་ཐུང་འདི་བཟོས་ཡ་རང་ཆ་ང་ཆུང་གི་མི་གང་འཛུལ་ཏེ་གཅིག་གཅིག་སྙིང་ནི་ཟ་དེ་ཆོས་མཐོང་འདུག་ར། གང་ཡིན་ཟེར་ན། ཡུ་ཊུབ་ཀྱི་དངོས་གནས་ཤེས་རེད་ཤེས་རག་ཡོད་མ་རེད། ཞུ་བོ་ཅིག་བཤད་བཤད་བཤད་དཀའ་ལས་ཁག་ཕ་ཆུ་འདི་ལ་བེད་ཁོ་རང་འདི་ཆགས་ཡ་ཅོ། མི་འདི་ཡག་པོ་རེད་འདི་སྡུག་ཅག་ན་གཅིག་དགའ་གཅིག་གནོད་ཡ་ཅོ་ཨ་ནི་ཆོ་མི་འདུག་འོ་འདི་འདྲ་རོགས་མཐོང་སོང་། འདི་འདྲ་ཙང་བརྙན་ཐུང་བཟོས་ན་དེ་རིང་མང་པོ་བཟོས་ཡ་འདུག་ཁྱེད་རྣམ་པ་ཚོ་ཧ་གོ་ད་གནས་ཚུལ་འདྲ་མི་འདྲ་འགྲོ་གི་འདུག་འདི་འདྲ་གི་ནང་གཅིག་ལག་པ་འཆང་མེད་རོ། ད་ཕྱིན་ཆད་ད་ལྟ་བར་དུ་བཟོས་པ་དུ་བཟོས་པ་རེད། ད་ཕྱིན་ཆད་ད་སོ་སོ་ནོར་མལ་བི་ལོག་ལས་རེད་རོ། ཊེ་རེ་ཝལ་བི་ལོག་ནི་ཕེ་མི་ལི་བི་ལོག་བར་ཐ་ཌེ་བི་ལོག་འོ་འདི་འདྲ་ལས་རེད། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡིན་རོ། འོ་འདི་འདྲ་རེད། ཚང་མ་ལ་ནི་ད་དུང་འདི་ནི་རྒྱལ་དབང་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་བརྟན་ཁྲི་རབས་བརྟན་པ་མཆོག་ད་ལོ་འདི་བྱམས་བརྩེ་གི་ལོ་རེད། བྱམས་བརྩེ་ཉིན་མོར་ཁྱེད་རྣམ་པ་ཚང་མ་ད་ལོ་སྐུ་མདུན་མཆོག་དགུང་ལོ་90ལ་ཕེབས་དུས་ཡང་བྱམས་བརྩེ་གི་ལོ་ཡིན་ཙང་གཅིག་གཅིག་མ་རབས་ལས་ཀ་སྡུག་ཅག་འདི་ནས་མ་བྱེད་ན་ཡག་པོ་ཡོད་རེད་བསམ་གི་འདུག་ར། འདི་ཁྱེད་རྣམ་པ་བསླབ་བྱ་ཡིན་ར། ངས་བརྙན་ཐུང་ལྟ་མཁན་ཚང་མ་ལ་བསླབ་བྱ་ཡིན། ད་ལོ་ལོ་བྱམས་བརྩེ་ལོ་རེད། ཨ་ནི་ཚང་མ་དངོས་གནས་རྡོག་རྩ་གཅིག་སྒྲིལ་བྱེད་དང་འཆམ་པོ་བྱེད་ནས་བཞུགས་རོགས་གནང་ཞུ་ཡ་ཡིན་ར། གཞན་དམིགས་བསལ་ཞུ་ཡ་མི་འདུག་འོ་ལགས་སོ། ཨ་ནི་སང་ཉིན་ནས་བརྙན་ཐུང་འདྲ་མིན་སྣ་ཚོགས་བྱེད་ཆོག་པ་ཞུ་ཡ་ཡིན་ད། ཨ་ནི་ཁྱེད་ཚང་མ་ངེད་རྣམ་པ་བརྙན་ཐུང་ལྟ་ཚར་རྗེས་ལ་ཡིན་གཅིག་མིན་གཅིག་དགའ་རྟགས་སབ་སི་ཀ་རེབ་ངེས་པར་དུ་གནང་རོགས་གནང་ཞུ་ཡ་ཡིན་ར། ཨ་ནི་མདང་དགོང་དེ་ཁ་ལོ་བསམ་སོང་། ཁ་ཚ་ཀོ་ལེ་ག་ད་ལྟ་དེ་ཁ་ཚ་འདི་བཏང་དང་ཁ་ཚ་ང་ཚོ་བྱོན་ད་ཀོ་ལེ་ག་དོན་དེ་ལ་གཞིས་ཆགས་ལ་སངས་རྒྱས་ཀྱི་སྟོན་པ་ཆེན་པོ་ཞུ་བཞིན་དགོས་རེད་ཡོ། ད་འདི་གི་ཆེད་དུ་ཁ་ཚ་ཨ་རི་ལ་མཚན་ཚོགས་ཅིག་ཚོགས་ཤག་ར། ད་དེ་ལ་དངོས་གནས་མི་མང་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཚང་མ་ལ་ངས་བརྙན་ཐུང་བཏང་ངས་བརྒྱུད་ནས་ཚང་མ་ཐུགས་རྗེ་གནང་ཞུ་ཡིན་ར། ད་ང་རང་ཚོ་ཀོ་ལེ་ག་དོན་དེ་ལ་གཞིས་ཆགས་ལ་ད་སྟོན་པ་སྐུ་མཆེད་མ་གཞན་ཞེ་དྲག་ཞིག་སྟོན་ས་ཡོད་མ་རེད་བ། ད་འདི་ལ་མི་མང་ཚང་མ་གི་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་སོང་། ཚང་མ་ཐུགས་རྗེ་གནང་ཞུ་ཡ་ར། སྔོན་ཆད་ན་འདི་ཀོན་སེབ་དེ་ང་ཚོ་སུད་སི་ལ་བཙུགས་ཐུབ་ན་ད་ཡག་པོ་ཡོད་ས་རེད་བསམ་གི་འདུག་ར། གང་ཡིན་ཟེར་ན་ཀོན་སེབ་མང་པོ་ཅིག་བཙུགས་འདུག་ད་སུད་སི་འདྲ་བོ་བཙུགས་ཐུབ་པ་ཡིན་ན་ངེད་ཀྱིས་ཡག་པོ་རུ་མཐོང་གི་འདུག་ར། ད་སུད་སི་ནང་ལ་ཀོ་ལེ་ག་དོན་དེ་ལ་གཞིས་ཆགས་ཀྱི་འདི་ཡོད་ར། མི་མང་མང་པོ་ཅིག་ཡོད་རེད་བསམ་གི་འདུག་ར། ད་ནམ་རྒྱུན་དབྱར་སྐྱིད་དང་འདི་ཚོ་ད་བཏང་དགོས་རེད་ཡ། དབྱར་སྐྱིད་དེ་ཕར་བཞག་བྱས་ཨ་ནི་མཚན་ཚོགས་འདྲ་བོ་ཅིག་བཙུགས་ཐུབ་ན། ངེད་ཀྱིས་ཡག་པོ་འདྲ་མཐོང་འདུག་ཡ། སུད་སི་ལ་ཡ་མི་མང་གིས་རྒྱབ་སྐྱོར་བྱེད་ཀྱི་རེད་བསམ་གི་འདུག་ད་འདི་ང་རང་གི་བསམ་ཚུལ་རང་ཡིན་འདུག་ར། འདི་ཕྱིན་མ་བྱས་ན་ཁྱེད་རྣམ་པ་ལག་པ་རེད་ཞུ་ཡིན་འདུག་གཞན་མི་ཚེ་ཞུ་ཡིན་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ད་རྣམ་པ་རྒྱབ་སྐྱོར་ཡག་པོ་གནང་འདུག་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། བོད་རྒྱལ་ལོ། Good night.